ཨོ་ཡ། འཛིན་གྲྭ་12ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོའི་སློབ་ཚན་འདི་རང་གི་ཞེ་སྡང་20པ་དེ་འགྲོ་རེད་བ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་ཕེབས་པར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་རེད་བ། སོ་སོ་རང་གི་ཞེ་སྡང་དེ། སོ་སོ་རང་གི་དགྲ་དེ། སོ་སོ་དགྲ་དེ་སུ་རེད་ལབ་ན་སོ་སོ་རང་གི་རེད་དེ་རེད། ཞེ་སྡང་དང་ཁོང་ཁྲོ་དང་དེ་ཚོ་ག་རེ་སོ་སོ་གི་ཨེ་ནི་མི་རེད་བ། དུཤ་མན་ལབ་འདུག་བ། འོ་དེ་རེད། འོ་དེ་མ་ཐུལ་ན་ལབ་དུས་ཙམ་པ་བཏུལ་མ་ཐུབ་ན་མེད་པ་བཟོ་མ་ཐུབ་ན་ལབ་རེད་བ། སོ་སོ་གི་ཁོང་ཁྲོ་དང་སོ་སོ་གི་འདོད་ཆགས་དེ་ཚོ་སོ་སོ་གི་མར་འཇོམས་མ་ཐུབ་ན་མར་མེད་པ་བཟོ་མ་ཐུབ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་ཕེབས་པར་འགྱུར། ཁྱོད་རང་གི་ཕྱི་ལོགས་ལ་མཐོང་བསྡད་རྒྱུ་གི་དགྲ་ཅིག་ཡོད་རེད་བ། ད་བསྟན་འཛིན་སུ་ཡིན་ནའི་རེད་བ། མི་འདྲ་ཞིག་འདྲ་ན་ཡང་ན་ལུང་པ་འདྲ་ཞིག་ན་རྒྱ་གར་འདྲ་བོ་ཡིན་ན་པ་ཀི་སི་ཐན་བྱས། བོད་པ་འདྲ་བོ་ཡིན་ན་རྒྱ་མི་འདྲ་བོ་བྱས། འདི་འདྲ་བོ་དགྲ་འདྲ་བོ་འཛིན་གྱི་འདུག་བ། སོ་སོ་ལུང་པ་ལུང་པ་གི་དགྲ་འདྲ་བོ་འཛིན་གྱི་འདུག་བ། འོ་དེ་ཕྱི་རོལ་དགྲ་བོ་བཏུལ་ཞིང་སོ་སོ་གི་དགྲ་ཕྱི་རོལ་གྱི་དགྲ་ཅིག་ཡོད་རེད་བ། ཕྱི་རོལ་གྱི་ད་དཔེ་བཞག་ང་ཚོ་བོད་པ་འདྲ་བོ་ཡིན་ན་རྒྱ་མི་འདྲ་བོ་ང་ཚོ་དགྲ་འདྲ་བོ་བརྩི་གི་ཡོད་རེད་བ། ཕྱི་རོལ་དགྲ་བོ་བཏུལ་ཞིང་ལ་བཏུལ་ཞིང་ལབ་ན་མེད་པ་བཟོ་བ། ག་ཚོད་ཀྱི་ཁྱོད་རང་གི་རྒྱ་མི་དེ་ཚོ་མེད་པ་བཟོ་བ་ཡིན་ན་ཡང་འཕེལ་བར་འགྱུར་གྱི་རེད་ད། མང་རུ་མང་རུ་མང་རུ་འགྲོ་གི་རེད་ད་ལབ་པ་མདོར་ན། ཁྱོད་རང་གི་དགྲ་ཅིག་ཡོད་རེད་བ། ཁྱོད་རང་མང་རུ་མང་རུ་འགྲོ་གི་རེད་ལ། ག་རེ་བྱས་ནས་སོ་སོ་ནང་གི་ཁོང་ཁྲོ་དེ་ཁྱོད་ཀྱིས་འཇོམས་ཡོད་མ་རེད་བ། ཁྱོད་རང་གི་ནང་གི་ཁོང་ཁྲོ་དེ་མེད་པ་བཟོ་དགོས་རེད་མ་གཏོགས། ཕྱི་རོལ་གྱི་དགྲ་དེ་ཁྱོད་རང་གིས་མེད་པ་ག་ཚོད་བཟོས་ན་ཡང་ཁྱོད་རང་གི་ནང་གི་ཁོང་ཁྲོ་དེ་འཇོམས་མེད་དུས་ཙམ་པ་ལ་དགྲ་དེ་ཁོང་ཁྲོ་དེ་ག་ཚོད་ཡོད་ག་ཚོད་ཡོད་པ་ཡིན་ན་ག་ཚོད་ཀྱི་མ་འཇོམས་ཁྱོད་རང་གིས་ཉར་བསྡད་པ་ཡིན་ན། ཨ་ནི་ག་རེ། ཕྱི་རོལ་གྱི་དགྲ་ཅིག་ཡོད་རེད་བ། དེ་མང་རུ་མང་རུ་འགྲོ་གི་རེད། དེ་རེད་བ། བདེན་པ་རེད་བ། རེད་བ། ཁྱོད་རང་གིས་ག་ལབ་དགོས་རེད་ད། སོ་སོའི་ནང་ལོགས་ཀྱི་སོ་སོ་གི་སོ་སོ་ལ་ཡོད་བསྡད་པའི་ཅ་ལག་དེ་ཚོ་སོ་སོ་གི་ག་ལབ་དགོས་རེད་ད། ཁོང་ཁྲོ་དེ་ཚོ་དང་ཞེ་སྡང་དེ་ཚོ་ཁྱོད་རང་གིས་འཇོམས་མ་ཐུབ་ན་ད་ཨ་ནི་ཕར་ཕྱོགས་ཚོ་ད་དགྲ་དེ་ད་ཇེ་མང་ཇེ་མང་འགྲོ་རེད་བ། རེད་བ། ཁྱོད་ག་དུས་ཡིན་ན་ཁོང་ཁྲོ་དེ་ཉར་བསྡད་ན་ཁྱོད་རྟག་པར་ཞིག་འཁྲུག་པ་འདྲ་བརྒྱབ་འཛིང་ག་འགྲོ་མི་ཚང་མ་ལ་བརྙས་བཅོས་བྱེད་ཐུབ་ཚོད་བཏང་ཚིག་སྡུག་ཅག་དེ་འདྲ་ལབ་འདི་བྱེད་དེ་རེད་བ། འདི་བྱེད་དུས་དུས་ཙམ་པ་ལ་ག་རེ་མི་གཞན་པ་དེ་ཚོ་ཁྱོད་སྣང་བ་འགྲོ་གི་རེད། སྣང་བ་འགྲོ་མ་རེད། ཁོང་ཁྲོ་མང་དུ་མང་དུ་མང་དུ་ཟེར་གི་རེད་བ། འོ་འདི་ལབ་འོ་ད། འོ་ད་མི་དགྲ་འདི་མང་རུ་མང་རུ་འགྲོ་གི་རེད་ལབ། ད་འདི་དགྲ་འདི་མང་ཉུང་རུ་བཏང་ཡ་ལ་ག་རེ་བྱེད་དགོས་ལབ་ན་སོ་སོ་གི་དགྲ་འདི་སོ་སོ་ནང་ལོགས་ཀྱི་དགྲ་ཨེ་ནི་མི་ཞེ་སྡང་ཁོང་ཁྲོ་ཡོད་པ་འོ་འདི་མེད་པ་བཟོ་དགོས་རེད་ལབ་ཡོད། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། དེ་འདྲ་ཡིན་དུས་ཙམ་པ་ལ་བྱམས་པ་དང་སྙིང་རྗེ་གི་དམག་དཔུང་གིས་རོ་ཕོར་སི་གིས་རོ་ཨར་མི་ཨར་མི་ལབ་རོ་དམག་དཔུང་ལབ་ན་ཨར་མི་ལབ་རོ་ཨར་མི་གིས་ག་རེ་གི་ཨར་མི་སྙིང་རྗེ་དང་བྱམས་པ་གི་ཨར་མི་རོ་སེམས་ཅན་ལ་ཕན་བཏགས་ཡ་སེམས་ཅན་ལ་སྙིང་རྗེ་སྒོམ་ཡ་སེམས་ཅན་ལ་གཞན་ཕན་བསམ་ནས་ཁྱོད་རང་གི་བྱ་བ་བྱས་ལས་ཀ་བྱས་ཕན་བཏགས་ཡ་རོ་རོགས་པ་བྱས་ཡ་རོ་འོ་དེ་འདྲས་ཀྱི་དམག་དཔུང་ཨར་མི་གིས་ག་རེ་བྱེད་དགོས་ལབ་ན་རང་རྒྱུད་འདུལ་བ། སོ་སོའི་ནང་ལ་ཡོད་པའི་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་རེད་བ། འོ་དེ་ཚོ་འདུལ་བ། འདུལ་བ་ལབ་ན་མེད་པ་བཟོ་དགོས་རེད། འཇོམས་དགོས་རེད་ལ། འོ་དེ་འདྲ་བྱས་པ་ཡིན་ན་རྒྱལ་སྲས་ལག་ལེན་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད། འོ་དེ་འགོ་ཚུགས་ཀྱི་ཡོད་བ་བྱས། ཨ་ཡ། ད་གཉིས་པ་དེ། དེ་རིང་21སློབ་ཚན་21པ་དེ་རེད་བ། འདོད་པའི་ཡོན་ཏན། ད་ད་ཅི་སྒང་ལ་ག་རེ་འགྲོ་སོང་། ཁོང་ཁྲོ་ག་ཅི་འགྲོ་སོང་ཨ། ད་དེ་འདོད་པ་ག་ཅི་ག་ལ་འདོད་ཆགས། འདོད་ཆགས་ཞེ་སྡང་གཏི་མུག་ལབ་གསུམ་ཡོད་ཨ། ཉོན་མོངས་དུག་གསུམ་ཡོད་ཨ། འོ་དེ་རེད། ད་ད་ལྟ་ཁ་སང་ད་འདི་ཞེ་སྡང་ག་ཅི་འགྲོ་ཚར་བ་བྱས། ད་དེ་རིང་འདོད་པ་ག་ཅི་འདོད་ཆགས་ཆགས་པ་རེད་བ། ཆགས་པ་ང་ཚོས་ཌི་ཛ་ཡར་ལབ་ཡོད་བ། ཨེ་ཊེཆ་མེན་ཊི་ཌི་ཛ་ཡར། ཨ་ནི་ག་ལབ་རེད། ཧིན་དི་ཐོག་ནས་ཀཱམ་ན། ཨི་ཆ། ཝཱ་ས་ན། འོ་དེ་འདྲ་འགྲོ་རྒྱུ་རེད་བ། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ། འདོད་པའི་ཡོན་ཏན་ལ་འདོད་ཆགས་ལབ་རྒྱུ་འདུག་ཨ་ལ། འོ་དེ་ཡོན་ཏན་ལབ་ན་ཁྱད་ཆོས་དེ། སི་ཀིལ་དེ་ག་རེ་རེད་ལབ་པ་ཡིན་ན་སི་ཀིལ་བརྗོད་རོགས་ཡོན་ཏན་དེ་རེད་བ། ནོ་ལེཇ་དེ་ག་རེ་རེད་ལབ་པ་ཡིན་ན་ལན་ཚྭ་ཆུ་དང་འདྲ་གི་རེད་ད་ཨ་ལ། ལན་ཚྭ་ཡི་ཆུ་ལབ་ན་ཚྭ་ཡོད་ཚྭ་ན་མག་ན་མག་ཡོད་རེད་བ། འོ་དེ་ན་མག་ཅིག་གི་མིང་རེད། འོ་དེ་ན་མག་ག་རེ་རེད། རྒྱ་མཚོ་ནས་ཐོན་རྒྱུ། རེད་བ། མཚོ་ཚྭ་དེ་བས་ག་རེ་རྒྱ་མཚོ་གི་ཚྭ་ཡོད་རེད་བ། རྒྱ་མཚོ་གི་ཚྭ་ཡོད་རེད་བ། རྒྱ་མཚོ་གི་ཚྭ་ནས་ཐོན་རྒྱུ་ཆུ་དེ་འདྲ་བོ་ཡོད་རེད་ལབ་ཡོད་རེད་བ། དཔེ་བཞག་ན་ང་ཚོ་དེ་རྒྱ་མཚོ་ནང་ལོགས་ལ་རྒྱ་མཚོ་གི་ཆུ་དེ་བཏུང་ཡ་ཡོད་མ་རེད་ལབ་ཡོད་བ། ག་རེ་བྱས་ནས་བཏུང་ཡ་ཡོད་མ་རེད། རྒྱ་མཚོ་གི་ཆུ་ག་ཚོད་བཏུང་བ་ཡིན་ན་ཡང་དེ་ཆུ་ཁ་སྐོམ་ཡ་དེ་མང་རུ་མང་རུ་འགྲོ་གི་རེད་ལབ་ཡོད་བ། རེད་དེ། སྐད་ཆ་གོ་མྱོང་ཡོད་དེ་འདྲ། དེ་ཡོད་རེད་ད། བཤད་ཚུལ་ཅིག་ཡོད་རེད། རྒྱ་མཚོ་གི་ཆུ་དེ་བཏུང་ཡ་ཡོད་མ་རེད། རྒྱ་མཚོ་གི་ཆུ་དེ་ག་རེ་ཡོད་རེད་ལབ་ན། ཨ་ནི་ནང་ལོགས་ལ་ཆུ་ཚྭ་དེ་ཡོད་དུས་ཙམ་པ་ལ་ཨ་ནི་ཁ་སྐོམ་ཡ་དེ་ཉུང་རུ་མ་འགྲོ་བ་བྱས་ཁ་སྐོམ་ཡ་དེ་མང་རུ་མང་རུ་མང་རུ་འགྲོ་གི་རེད་ལབ་ཡོད། འོ་དེ་འདྲས་ཀྱི་དེ་འདོད་པའི་ཡོན་ཏན་ལབ་ནས། འདོད་ཆགས་ལབ་ཡ་ཞིག་འདུག་ཨ་ལ། འོ་དེ་གི་སི་ཀིལ་རྩལ་འདྲ་བོ་དེ་ཡོན་ཏན་དེ་ག་རེ་རེད་ལབ་པ་ཡིན་ན། ལན་ཚྭ་གི་ཆུ་དང་འདྲ་བོ་འདྲ་བོ་རེད་ལ། འདྲ་ལབ་ན་འདྲ་བོ་རེད། སེམ། སེམ་རེད་ལབ་དགོས། ག་རེ་སེམ། རྒྱ་མཚོ་གི་ཆུ་དེ་རྒྱ་མཚོ་གི་ཆུ་དང་འདྲ་བོ་འདྲ་བོ་རེད་ལ། ཇི་ཙམ་སྤྱད་ཀྱང་ཟེར་ག་ཚོད་ཀྱི་ཁྱོད་རང་གིས་བེད་སྤྱོད་བཏང་བ་ཡིན་ན། ག་ཚོད་ཀྱི་ཁྱོད་རང་གིས་ལོངས་སུ་སྤྱོད་པ་ཡིན་ན། རེད་བ། ག་ཚོད་ཀྱི་ཁྱོད་རང་གིས་ཡུ་སི་བྱས་པ་ཡིན་ན་རེད་བ། རེད་བ། ཇི་ཙམ་སྤྱད་ཀྱང་ག་ཚོད་ཀྱི་ཁྱོད་རང་གིས་ད་ག་ལ་བ་བེད་སྤྱོད་བཏང་བ་ཡིན་ན་ཡང་རེད་བ། སྤྱད་ཀྱང་ལབ་ན་བེད་སྤྱོད་བཏང་བ་ལ་བ། སྲེད་པ་འཕེལ་བར་འགྱུར། སྲེད་པ་ལབ་ན་ཆགས་པ་ལ་ཡོད། རེད་བ། ཆགས་པ་གཞན་པ་ཅིག་མིང་རེད། ཆགས་པ་འདོད་ཆགས་ཀྱི་མིང་གཞན་པ་ག་རེ། སྲེད་པ། སྲེད་པ་ལ་ཡོད། འོ་དེ་སྲེད་པ་འཕེལ་བར་འགྱུར། སྲེད་པ་འཕེལ་བར་འགྱུར་དུས་ཙམ་པ་ལ་མང་རུ་མང་རུ་འགྲོ་གི་རེད་ལབ་ཡོད། རེད་བ། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། རེད་བ། ཁྱོད་རང་གིས་རྒྱ་མཚོ་གི་ཁ་སྐོམ་དུས་ཙམ་པ་ལ་རྒྱ་མཚོ་གི་ཆུ་འཐུང་དུས་ཙམ་པ་ལ་ག་རེ་ཁ་སྐོམ་ཡ་དེ་མང་རུ་མང་རུ་མང་རུ་འགྲོ་བ་ནང་བཞིན་གྱི་འདོད་ཆགས་ལས་ཞིག་འདུག་བ་ལ། ཁྱོད་རང་གིས་བེད་སྤྱོད་ག་ཚོད་མང་བ་བཏང་བ་ཡིན་ན་ཡང་འོ་དེ་ག་རེ་སྲེད་པ་དེ་འཕེལ་བར་འགྱུར། འདོད་ཆགས་དེ་མང་རུ་མང་རུ་འགྲོ་གི་རེད། འཕེལ་བར་འགྱུར་ལབ་ན་ཆེ་རུ་ཆེ་རུ་འདོད་ཆགས་དེ་ཆེ་རུ་ཆེ་རུ་འགྲོ་གི་རེད་ལབ་དགོས། འོ་དེ་འདོད་པའི་གི་ཁྱད་ཆོས་འགྲོ་གི་རེད། ད་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ད་དེ་འདྲ་ཡིན་དུས་ཙམ་པ་ལ་ལ་རེད་བ། ཆགས་པ་སྐྱེ་དུས་ཙམ་པ་ལ་ལ་བ། ད་གང་ལ་ཞེན་ཆགས། ག་བ་ལ་ཁྱོད་རང་གིས་ཞེན་ཆགས་སྐྱེ་དུས་ཙམ་པ་ལ་ཆགས་པ་སྐྱེ་དུས་ཙམ་པ་ལ་ལ་ཡོད། སྐྱེ་བའི་དངོས་པོ་རྣམས། སྐྱེ་ས་གི་དངོས་པོ་ཡོད་རེད་བ། དངོས་པོ་རྣམས་རེད་བ། དངོས་པོ་རྣམས་རེད་བ། སྐྱེ་བའི་དངོས་པོ་རྣམས་ལ་རེད་བ། ད་ཅ་ལག་དངོས་པོ་མི་སུ་ཡིན་ནའི་རེད་བ། བུ་བུ་མོ་སུ་འདྲ་ཅིག་ཁྱོད་རང་ཆགས་པ་སྐྱེ་གི་འདུག་ན་ལ། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ལམ་སང་། དེ་མ་ཐག་ཕ་ཊ་ཕ་ཊ། རེད་བ། འཕྲལ་ལ་སྤོང་བ། ལམ་སང་ཁྱོད་རང་སྤང་དགོས་རེད། ད་སྤང་བ་བྱེད་དགོས་རེད། ད་སྤང་བ་རྒྱལ་སྲས་ལག་ལེན་ཡིན། དེ་འདྲའི་སྤང་བ་ཡིན་ན་ཨ་ནི་ག་རེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལབ་ཡོད། རེད་བ། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་ནས་དེ་རིང་21 22 22པ་འདི་ག་འདྲ་རེད། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་གྱི་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་ང་ཚོ་སང་ཉིན་འགྲོ་ཡ་བྱེད། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། འོ་ཡ། ད་དེ་ཡང་ཁྱད་མི་འདུག་དེ་རིང་ཞིབ་ཕྲ་ཞིབ་ཕྲ་མ་འགྲོ་བྱས། ཚིག་གཅིག་གཅིག་གཅིག་འགྲོ་ཡ་བྱས། འོ་དེ་ད་དེ་རིང་འདི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཡ་ལོ། བྲིས་ནས་དོན་དག་དེ་ཚོ་མར་མཆན་རྒྱབ་རོགས་བྱེད། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག་ལགས་སོ།